རྣམ་པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་ང་ཚོ་ད་ལྟ་InDesign་གི་ད་ལྟ་སློབ་ཚན་འདི་ད་མཇུག་བསྡུ་འགྲོ་གི་རེད། སོང་ཙང་ད་དེ་རིང་མཐའ་མའི་གཉིས་པ་འདི་ཕལ་ཆེར་ཆགས་བསྡད་ཡོད་བསམ་བསམ་འདྲ་ཞིག་འདུག་ནང་ལོགས་ལ་གལ་སྲིད་དྲི་བ་འདྲ་བོ་འདུག་ན་ཨ་ནི་ང་དྲི་བ་བཀོད་བཞག་རོགས་བྱེད། ཨ་ནི་ངའི་དྲི་བ་མང་པོ་འདུག་ན་ཚང་མ་མཉམ་དུ་རྡོག་རྡོག་བཟོས་བྱས་ཨ་ནི་ངས་ཀྱི་བརྙན་ཐུང་ཅིག་བཟོས་བཞག་འོ། སོང་ཙང་ད་དེ་རིང་ངས་ག་རེ་བྱེད་སྙིང་བྲོ་སོང་ལབ་ན་ར། ང་ཚོ་དེབ་ཚར་ཚར་བའི་གཞུག་གུ་དེ་ལ་ཨ་ནི་དེབ་ཀྱི་རྒྱབ་ཤ་བཟོ་སྟངས་བྱེད་རོགས་བ། དེབ་ཀྱི་རྒྱབ་ཤ་བཟོ་སྟངས་དེ་གང་ཅིག་ཞུས་ན་བསམ་སོང་། ད་རྒྱབ་ཤ་ནང་ལོགས་ལ་ཌི་ཛའིན་དང་བཟོ་ལྟ་ག་འདྲ་བཟོ་མིན་ཇུས་འགོད་ག་འདྲ་བྱེད་མིན་དེ་སོ་སོ་ལག་པ་རེད། ད་ངས་ཀྱིས་འདི་ཇུས་འགོད་དེ་མ་བྱེད་གོང་ལ་ཡ་ཨ་ནི་ང་ཚོ་གི་ཚད་རྒྱབ་སྟངས་བྱེད་རོགས་བ། རྒྱབ་ཤ་ཚད་རྒྱབ་སྟངས་དང་ག་རེ་ག་རེ་ལ་དོ་སྣང་བྱེད་དགོས་རེད། འོ་དེ་འདྲའི་སྒང་ལ་ངས་དེ་ཞུས་ན་བསམ་སོང་། སོང་ཙང་ངས་འདི་སྒང་ལ་དེ་རིང་འདི་སྒང་ལ་ཅིག་ཞུ་འདོད་བྱུང་རོགས། སོང་ཙང་ད་དང་པོ་དེ་ག་རེ་རེད་ལབ་ན་ང་ཚོས་ཀྱི་རྒྱབ་ཤ་བཟོ་དུས་ཙམ་པ་ལ་མི་མང་ཆེ་ཅིག་གིས་ཨ་ནི་Photoshop་ནང་བཟོ་དགོས་རེད། སོང་ཙང་Photoshop་ནང་བཟོ་དུས་ཙམ་པ་ལ་ད་ངས་ཀྱི་འདི་སྔོན་ལ་ངས་ཀྱི་དེ་འདྲ་ཅིག་བཟོས་ཡོད་རེད་དེ། རྒྱབ་ཤ་ཕར་བྱས། འདི་ག་རེ་flap་ལབ་ཀྱི་རེད། flap། འདི་གཉིས་flap་རེད། འདི་ག་རེ་back cover་རེད། འདི་spine་ལབ་ཀྱི་རེད། འདི་མདུན་འདི་front cover་རེད་རོ། ད་ག་ནང་བཞིན་ཅིག་པས་ཨ་ནི་འདི་ཡང་ངས་བཟོས་རེད། འདི་flap་བྱས། flap་བྱས། ཨ་ནི་འདི་back་བྱས། spine་བྱས། front་བྱས། འདུག་བྱས་ནས་རོ། ཐིག་འཐེན་འདུག་བ། འདི་guideline་འདི་བེད་སྤྱོད་བཏང་དགོས་རེད། ད་ག་ནང་བཞིན་ཅིག་གི་དེ་རེད། སོང་ཙང་། འདུག་བྱས། སོང་ཙང་གང་ལྟར་རྒྱབ་ཤ་ཚད་རྒྱབ་སྟངས་བྱས་རོ། ཚད་རྒྱབ་སྟངས་དེ་ག་འདྲས་བྱ་དགོས་རེད། འདི་གང་ཅིག་ཞུས་ན་བསམ་སོང་རོ། སོང་ཙང་ད་ང་ཚོས་ཀྱི་དང་པོ་དེ་རྒྱབ་ཤ་བཟོ་དུས་ཙམ་པ་ལ་དོ་སྣང་ག་རེ་བྱེད་དགོས་རེད། དང་པོ་དེབ་ཀྱི་ཚད་གཞི་དེ་ཧ་གོ་བ་བྱེད་དགོས། དེ་སྔོན་ལ་ང་ཚོས་ཀྱི་InDesign་ལ་ད་ལྟ་བར་དུ་དེབ་བཟོ་རྒྱུ་ཆ་ཚང་དེ་ག་རེ་རེད་ལབ་ན་ཚད་གཞི་དེ་ཨ་ནི་5.5 by 8.5་རེད། ཨིན་ཆི་ལ་བྱས་ན་རོ། སོང་འདི་དོ་སྣང་བྱེད་དགོས་ཀྱི་རེད། ད་ང་ཚོ་ག་རེ་བྱེད་དགོས་རེད། རྒྱབ་ཤ་བཟོ་དུས་ཙམ་པ་ལ་ཡ། ད་ང་ཚོ་གི་དེབ་བསྒྲིགས་ཚར་ད་རོ། དེབ་བསྒྲིགས་ཚར་བའི་གཞུག་གུ་ང་ཚོ་ག་རེ་བྱེད་རེད་ལབ་ན། འདུག་བྱས། File་ལ་འགྲོ། New་ལ་འགྲོ། དེ་ནས་ང་ཚོས་ག་རེ་བྱེད་རེད། ཨིན་ཆི་ལ་བཞག་དོ། 5.5 by 8.5་རོ། འདི་ལ་72་ཡིན་ནའང་ཅིག་དེ་འགྲིག་གི་རེད། ཁྱོད་རང་གིས་འདི་72་བཞག་ན་ཡང་འགྲིག་གི་རེད། གལ་ཡོད་མ་རེད། ཡང་150 300་བཞག་ན་ཡང་འགྲིག་གི་རེད་རོ། ངས་ཀྱིས་དེ་འདྲ་འདྲ་བོ་ཞིག་བཞག་བཞིན་ཡོད་རོ། དེ་ནས་འདི་རྗེས་ལ་ང་ཚོ་གི་color mode་ཞིག་འདུག color mode་འདི་ཨ་ནི་དེ་རེད། ངས་ཀྱིས་CMYK་བཞག་ཡོད། ཁྱོད་རང་ཚོ་དང་པོ་RGB color་འགྲིག་གི་རེད། CMYK་ཟེར་དུས་ཙམ་པ་ལ་ཨ་ནི་དེབ་print out་བྱེད་དགོས་ཀྱི་ཡོད་ན་ཨ་ནི་དེའི་color mode་དེ་CMYK་བཞག་ན་ཡག་ག་ཡོད་རེད། color་ཡག་ག་ལ་དེ་དམིགས་བསལ་གྱི་print out་བྱེད་ཆེད་དུ་color་བྱེད་ཡོད་རེད། དེ་ཡག་པོ་བྱེད་ཡོད་རེད་ར། ཨ་ནི་RGB་དང་དེ་ཚོ་RGB color་དེ་ཚོ་ཨ་ནི་མ་print out་བྱེད་མ་དགོས་ཡ་བྱས། ཨ་ནི་social media་དང་ཨ་ནི་website་དེ་ཚོ་ནང་བེད་སྤྱོད་བཏང་ཡ་གི་དེ་འདྲ་ཡིན་པ་ཡིན་ན་ཨ་ནི་RGB color་བཞག་ནས་ཁྱོད་རང་གིས་ཨ་ནི་པར་ཇུས་འགོད་བྱས་ན་ཡག་ག་ཡོད་རེད། གཙང་མ་མཐོང་གི་རེད། print out་བྱས་ན་དེ་ཡག་ག་ཡོད་རེད་ར། སོང་ཙང་འོ་འདུག་སེ་རེད། གཞན་པ་དེ་ཚོ་སྐད་དོ་སྣང་བྱེད་དགོས་མ་རེད། སོང་ཙང་ང་ཚོ་ག་རེ་རེད་ལབ་ན། width། འཕྲེད་ལ་ཡ་5.5་inch། ཨ་ནི་ཞེང་ལ་ཡ་8.5་inch། དེ་ནས་བྱུང་སོང་། དེ་ཚོ་ཞུ་ང་ཚོ་ག་རེ་བྱེད་དགོས་རེད། Photoshop་ནང་ལོགས་ལ་ཡ་create་བྱེད་དགོས་རེད། ད་འདི་ག་རེ་རེད་ལབ་ན་ང་ཚོ་ཡ། འདི་ཐིག་གཙང་པོ་མང་མེད་པ་བཟོས་ཡིན་ད་ར། གང་ཡིན་ཟེར་ན་འདི་མགོ་རྙོག་པོ་ཆགས་ཡོད་ད། སོང་ཙང་འོ་འདུག་སེ་རེད། ད་འདི་ང་ཚོ་དང་པོ་ག་རེ་རེད་ལབ་ན་འདི་5.5་རེད། ཨ་ནི་དེ་ནས་མར་ཞེང་ལ་8.5་ཡོད་རེད། ག་འདྲས་ཧ་གོ་གི་རེད། འདི་ལ་གཟིགས་དང་ར་བ། དེ་འདི་ཐིག་ཤིང་ཞིག་འདུག་བ། དེ་ཐིག་ཤིང་ཞིག་འདུག་བ། ཐིག་ཤིང་གཉིས་ཡོད་རེད། འདི་ལ་ལྟ་ནས་ཧ་གོ་གི་རེད། དང་པོ་ང་ཚོ་ག་རེ་རེད་ལབ་ན་དེ་0་ནས་5་བར་དུ་རེད་དོ། དེ་འདི་ག་ལ་5.5། ལྔ་དེ་ཕྱེད་ཀ་ཏག་ཏག་སླེབས་འདུག་བ། དེ་ནས་འདི་ལ་ང་ཚོ་གི་འདི་pointer་ཞིག་འདུག་བ། pointer་འདི་ཡར་མར་cursor་འདི་ཡར་མར་འཁྱེར་དུས་སྐབས་སུ་ཕར་ཐིག་ཤིང་ལ་ཡི་འགྱུར་བ་འགྲོ་གི་རེད། ཐིག་ཤིང་ལ་ཅིག་དཀར་པོ་ཅིག་ཡར་མར་འགྲོ་གི་འདུག་འདི་ལ་ཚད་ཟིན་ན་འགྲིག་གི་རེད། དེ་0་ཏག་ཏག་སླེབས་སོང་བ། དེ་ནས་འདི་ཕར་ཚད་གཞི་ག་ཚོད་འདུག 8.5་འདུག་བ། དེ་ཏག་ཏག་འདུག་བ། སོང་ཙང་5.5་by 8.5་ཆགས་དགོས་རེད། དེ་རྗེས་ལ་ད་ང་ཚོ་ག་རེ་བྱེད་རེད་ལབ་ན། དེ་ལ་ཡ། དང་པོ་ངས་ཀྱི་ནམ་རྒྱུན་ངས་ག་རེ་བྱེད་དགོས་ལབ་ན། དང་པོ་ངས་འདི་ཤོག་གུ་འདི་མདུན་གྱི་front cover་གི་size page་འདི་མར་བཏོན་ཚར་བའི་གཞུག་གུ་དེ་ལ་ཡ། ཨ་ནི་ངས་དེ་ལ་ཇུས་འགོད་བྱེད་ཀྱི་ཡོད་ར། ཇུས་འགོད་བྱས་ད་དུས་ཚོད་མང་ཤོས་འགོར་གྱི་འདུག་ད་མདུན་གྱི་ཇུས་འགོད་བྱས་དེ་མང་ཤོས་ར་ཞིག་འགོར་གྱི་རེད། ཁ་ཤས་ཀྱིས་ག་རེ་བྱེད་དགོས་རེད། ཤོག་གུ་ཚང་མ་མར་བཀྲམ་ནས་བྱེད་དགོས་རེད། ཤོག་གུ་ཚང་མ་མར་བཀྲམ་ནས། མདུན་རྒྱབ་དང་spine་ཚང་མ་མར་དང་པོ་མར་ཤོག་གུ་དེ་མར་ཚད་བརྒྱབ་ནས་མར་བཟོས། གཞི་ནས་ཇུས་འགོད་བྱེད་མཁན་ཡོད་རེད། ད་ང་རང་ཡིན་ན་ཨ་ནི་འདི་ཇུས་འགོད་བྱེད་ཀྱི་ཡོད། ཨ་ནི་YouTube་ནང་ལྟ་དུས་ཙམ་པ་ལ་མང་ཆེ་དེ་འདྲ་རོ་བྱེད་ཀྱི་འདུག་དེ་རང་དང་པོ་མདུན་དེ་ཡག་པོ་བཟོས་འདུག་གང་ཟེར་main point་འདི་ད་མདུན་ཆགས་བསྡད་ཡོད་རེད། ད་གལ་ཆེ་ཤོས་རོ་བྱེད་རོགས། སོང་ཙང་ད་མདུན་འདི་ཇུས་འགོད་རོ་བྱེད་ཀྱི་འདུག་འདུག་སེ་བྱས། འདི་ལ་འོག་ལ་ཡ་ཁྱེད་རང་color་རོ་བཞག་གི་ན། འདུག་སེ་བཞག་འདི་layer་ལ་འགྲོ། layer་གསར་པ་ཅིག་ལེན། ངས་ཀྱི་ཚོན་ཁྲ་ཨེ་འདྲ་འདྲ་བོ་ཞིག་བླུགས་བཞག་ཡིན་ད་ར། འོ་འདུག་སེ་བྱས། ད་འདི་མདུན་གྱི་རྒྱབ་ཤ་ཡིན་པ་བྱེད་རོགས། འདུག་སེ་རེད། Front cover་ཆགས་སོང་། འདི་front cover་བྱས། ད་ངས་ཀྱི་ག་རེ་བྱེད་ལབ་ན། ད་spine་དགོས་ར་ང་ལ་spine། ད་spine་གྱི་ཚད་གཞི་འདི་ག་འདྲས་ ལྟ་དགོས་ལབ་ན། དང་པོ་དེ་མར་བཞག་རེད་བ། དེ་མར་བཞག་དེ་མར་སེལ་དགོས་མ་རེད། སི་པན་དེ་ག་རེ་བྱེད་དགོས་ལབ་ན། ད་ང་ཚོ་གི་དང་པོ་ཨིན་ཌི་ཛའིན་གྱི་ཕའིལ་ཅིག་ཡོད། དེ་ཁ་ཕྱེ་དགོས་འདུག་ཟེར་ནས། ཨིན་ཌི་ཛའིན་དེ་ཁ་ཕྱེ་ཚར་གཞུག་ང་ཚོ་གི་དེ་སྔོན་ལ་ང་ཚོ་ཕའིལ་ཡོད། ཕའིལ་དེ་འཚོལ་དགོས་གོ། ད་ང་ཚོ་གི་ཕའིལ་དེ། ད་ང་ཚོ་གི་ཕའིལ་དེ་འདི་ཡིན་པ་ཡིན་ན། ད་ཕའིལ་དེ་ནང་ཤོག་གུ་ག་ཚོད་འདུག་དང་པོ་འདི་ལྟ་དགོས། ཤོག་གུ་ག་ཚོད་འདུག་འདི་ལ་ལྟ་ནས་ཨ་ནི་ང་ཚོ་གི་སི་པན་ཡོད་རེད་བ། དེབ་ཀྱི་མཐུག་ཚད་ཞིག་འདུག་མཐུག་ཚད་དེ་ཧ་གོ་དགོས། སོང་ཙང་ང་ཚོ་ཤོག་གུ་ག་ཚོད་འདུག་འདི་ལ་ག་འདྲ་ལྟ་དགོས་རེད་ལབ་ན། ཁྱོད་འདི་གྲངས་ཀ་བརྒྱབ་བསྡད་ན་ཕན་གྱི་མ་རེད། གང་ཡིན་ཟེར་ན་འདི་དཀར་ཆག་ལ་ཤོག་གུ་ལོགས་ཀ་ཞིག་ཤོག་ནང་ཤོག་གྲངས་ལོགས་ཀ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་དེ་འདྲ་ལོགས་ཀ་ལོགས་ཀ་འགྲོ་བསྡད་ཡོད་རེད། སོང་ཙང་ང་ཚོ་ག་རེ་བྱེད་དགོས་ལབ་ན། དེ་ལ་འགྲོ། ཕའིལ་ལ་འགྲོ་རོ། ཨ་ནི་ཌོ་ཀུ་མེན་ཊི་སེ་ཊ་ཨབ་ལབ་ཞིག་འདུག་དེ་ལ་ཕའིལ་འགྲོ། ཌོ་ཀུ་མེན་ཊི་སེ་ཊ་ཨབ་ལབ་ཞིག་འདུག་དེ་ལ་མནན་དང་ཁྱོད་རང་གི་ཤོག་གྲངས་ག་ཚོད་འདུག་དེ་ལ་ཧ་གོ་དེ། Number of pages, pages total ག་ཚོད་འདུག་ལབ་ན་82འདུག་ཟེར་བ། ད་ལྟ་ངའི་དེ་ལ་དེབ་དེ་ལ་དམིགས་བསལ་གྱི་ཤོག་གྲངས་ཞེ་དྲག་ཡོད་མ་རེད། སོང་ཙང་ཉུང་ཉུང་སླེབས་ཀྱི་རེད། ད་གལ་སྲིད་ད་དེ་ཤོག་གྲངས་ལྟ་སྟངས་དེ་ཤེས་སོང་བ་དེ་ལ་ཡ། དང་པོ་ངས་ག་པར་འགྲོ་སོང་ལབ་ན་ཕའིལ་ལ་འགྲོ། དེ་ནས་ཌོ་ཀུ་མེན་ཊི་སེ་ཊ་ཨབ་ལབ་ཞིག་འདུག་དེ་ལ་འགྲོ། ཨ་ནི་Number of pages ལབ་ཞིག་འདུག་འདི་མ་ལྟ་དགོས་མ་རེད་དེ། དེ་ཧ་གོ་སོང་། ཤོག་གྲངས་ག་ཚོད་ལྟ་སྟངས་དེ་འདྲ་རེད། འདི་ཤོག་གྲངས་དེ་ཧ་གོ་ཚར་བའི་གཞུག་གུ་དེ་ལ་ཨ་ནི་ཁྱོད་རང་ག་རེ་བྱེད་དགོས་རེད། སི་པན་དེ་བྱེད་དུས་སྐབས་སུ་ལ་ཡིན་ད། ཨ་ནི་ཁྱོད་རང་དེ་ཡོང་དགོས་རེད་དེ། ཁྱོད་རང་དེ་ལ་ཡ་གུ་གལ་ལ་སར་ཆ་བྱས་འགྲིག་སི་པན་ཀལ་ཀུ་ལེ་ཊར་ལ་མནན་རོ། སི་པན་ཀལ་ཀུ་ལེ་ཊར་ལ་མནན་ད། ཨ་ནི་ཁྱོད་རང་སི་པན་ལབ་ན་ཧ་གོ་གི་རེད། དེབ་ཀྱི་མཐུག་ཚད་དེ་སྐད་ཤེས་དགོས་ར། རྒྱབ་ལོགས་དཀྱིལ་མ་དེ། སོང་ཙང་འོ་དེ་རེད། སི་པན་དེ་ག་སི་པན་ཀལ་ཀུ་ལེ་ཊར་མནན་ད། ཨ་ནི་ཁྱོད་རང་གཅིག་ཤར་ཡོང་དགོས་རེད་དེ། མང་པོ་ཞིག་ཤར་གྱི་འདུག་དེ་ནས་མ་ཁྱོད་རང་གིས་གཅིག་མནན་བཞག་ན་འགྲིག་གི་རེད་དེ། དཔེར་ན་ངས་འདི་མནན་བཞག་ན། དེ་ལེན་ས། དེ་མནན་ཚར་གཞུག་གུ་དེ་ལ་ཡ། ཁྱོད་རང་པེཇ་ཀའུན་ཊི་ལབ་སོང་། པེཇ་ཀའུན་ཊི་ད་ནི་ང་ཚོ་82དང་82བྲིས་ན་ད་མ་དྲག་གི་རེད། ད་ངས་ཀྱི་སོང་ཙང་ངས་ཀྱི་ད་ཅིག་ལབ་ན། ཨ་ནི་ཤོག་གུ་300ཡོད་དེ་ལ་བྱེད་ཀྱི་འདུག་ར། ད་ངས་ཀྱི་དེབ་དེ་ལ་ཤོག་གུ་300ཡོད། ཨ་ནི་བོན་ཌི་ལབ་ན་ག་རེ་ལབ་ན། ད་ང་ཚོ་གི་དེ་པེ་པར་ཊའིབ་ཀྱི་ཞེས་པ། པེ་པར་ཊའིབ་ལབ་དུས་ཙམ་པ་ལ་ཤོག་གུ་ཁོ་རང་ཤོག་གུ་རེ་རེ་རེ་གི་མཐུག་ཚད་ཅིག་ཡོད་རེད་བ། ད་དེ་ག་རེ་ལབ་ན་འོ་དེ་ལ་གི་ཞེས་པ་ཤོག་གུ་ཊའིབ་དེ། ད་ནམ་རྒྱུན་ང་ཚོ་གི་ནོར་མལ་ཤོག་གུ་མང་ཆེ་ཅིག་ག་རེ་ལབ་ན་70GSM བཞག་དགོས། མཐུག་ཚད་གི་ཞེས་པ། ད་ཤོག་གུ་ག་ཅིག་དཔེར་ན་ང་ཚོ་ཨ་ནི་མེ་ག་ཛིན་དེ་ཚོ་ག་རེ་ཡོད་རེད། དཔེ་མཐུག་པོ། དཔེ་ཆ་རིགས་ཡོད་མ་ཡིན་ན་དཔེ་ཆ་རིགས་དེ་ཨ་ནི་ཡང་འགའ་ཤས་དཔེ་ཆ་ཡང་པོ་བྱས་ཡང་ཤོག་གུ་མཐུག་པོ་བྱས་ཡང་པོ་ཞུ་དེ་ནས་འདུག་བ། འོ་དེ་ཚོ་དེ་འདྲས་ཡོད་རེད། ཤོག་གུ་མཐུག་ཚད། ཡང་འགའ་ཤས་ཤོག་གུ་སྐྱོ་བོ་བྱས་དཔེ་ཀྲབ་ཀྲབ། མདུན་གྱི་ཡི་གེ་ཀློག་དུས་ཙམ་པ་རྒྱབ་ལོགས་ཀྱི་ཡི་གེ་མཉམ་དུ་མཐོང་བསྡད་ཡ་དེ་འདྲས་ཀྱི་དེ་གས་ཀྱི་ཀྲབ་ཀྲབ་དེ་འདྲས་འདུག་བ། སོང་ཙང་འདི་ག་རེ་ལབ་འདི་ཚང་མ་ག་རེ་ལབ་ན་ཤོག་གུ་མཐུག་ཚད་སྐད་ཤེས་དགོས། ཤོག་གུ་མཐུག་ཚད་འདྲ་མི་འདྲ་ཡོད་རེད། ད་ནམ་རྒྱུན་ང་ཚོ་གི་ཤོག་གུ་མཐུག་ཚད་དེ། ཁྱོད་རང་ཧ་གོ་ཡ་ལ་ཁྱོད་རང་གི་རྒྱབ་ཤ་གི་འདི་མ་བཟོ་སྔོན་ལ་དངོས་གནས་བྱས་ན་ཁྱོད་རང་དེབ་པར་སྐྲུན་བྱས་ཏེ་སུ་ལ་སྤྲད་ཡིན། འོ་དེ་ལ་ཤོག་གུ་ག་འདྲས་བེད་སྤྱོད་བཏང་ཡ་རེད། ཤོག་གུ་དེ་གི་GSM ག་ཚོད་རེད་སྐད་ཆ་དྲིས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དངོས་གནས་ཏག་ཏག་ཧ་གོ་རྒྱུ་འདུག་ན། ཨེ་ཀུ་རེཊ་ཧ་གོ་རྒྱུ་འདུག་ན་ར། སོང་ཙང་ང་ཚོ་གི་ནོར་མལ་ང་ཚོ་གི་ནམ་རྒྱུན་མང་ཆེ་ག་རེ་བཞག་དགོས་རེད། 70རེད། ད་བྲེལ་བ་འཚུབ་འཚུབ་སྒང་ལ་བཟོས་པ་ཡིན་ན་70བཞག་བཞག་ན་འགྲིག་གི་རེད་བ། 70བྱས་འགྲིག་ཚར། ཨ་ནི་ཀལ་ཀུ་ལེ་ཊི་ད་རྩིས་རྒྱབ་རྩིས་རྒྱབ་ལ་ད། རྩིས་རྒྱབ་དུས་ཙམ་པ་ག་རེ་ལབ་ན་ཧར་བེག་ཧར་བེག་ལབ་ན་ག་རེ་ལབ་ན། ཧར་ཀ་བར་སྐད་ཤེས་དགོས། ཧར་ཀ་བར་ད་དེང་སང་ཧར་ཀ་བར་གྱི་དེབ་བཟོ་མཁན་དཔེ་ཉུང་ཉུང་རེད་བ། སྔོན་མ་ཡིན་ན་རྒྱབ་ཤ་མཐུག་པོ་ཅིག་ཡོད། རྒྱབ་ཤ་ལྟེབ་རྩེག་རྒྱག་ཡ་མེད་རྒྱུ་དེ་རེད་བ། དེང་སང་ག་རེ་སོཕ་བེག་ལ། ཨ་ནི་པེ་པར་བེག་ལ་གཅིག་པ་གཅིག་རྐྱང་རེད། པེ་པར་བེག་དང་སོཕ་བེག་ལ་རེད་བ། དེ་ཚོ་གཅིག་པ་གཅིག་རྐྱང་རེད། ག་ཚོད་འདུག 15མི་ལི་ལི་ཊར་འདུག་མི་ལི་མི་ཊར་སོ་རི། སོང་ཙང་15མི་ལི་མི་ཊར་འདུག་ད་ང་ཚོ་གི་སི་པན་གྱི་ཚད་གཞི་དེ་ཧ་གོ་ད། ཤོག་གུ་300ཡིན་པ་ཡིན་ན་སི་པན་མཐུག་ཚད་ག་ཚོད་སླེབས་འདུག་ལབ་ན་15མི་ལི་མི་ཊར་སླེབས་ཀྱི་འདུག་རོ། སོང་ཙང་ང་ཚོས་15མི་ལི་མི་ཊར་འདི་ལ་དོ་སྣང་བྱེད། དེ་མ་ཟད། ཨ་ནི་ང་ཚོ་དེ་འགྲོ། ཕོ་ཊོ་ཤོབ་ནང་ཡང་བསྐྱར་འཛུལ། དེ་ནས་ང་ཚོ་ག་པར་འགྲོ་དགོས་ལབ་ན་དེ་འགྲོ་དགོས་དེ་ཨི་མེཇ་ལབ་ཡ་ཞིག་འདུག་བ། དེ་ལ་ཡ། མེ་ནུ་བར་ནང་ལོགས་ལ་ཡ་ཨི་མེཇ་ལ་འགྲོ། དེ་ནས་ཀེན་ཝ་སི་སའི་ཛི་ལབ་ཡ་ཞིག་མི་འདུག་ཀེན་ཝ་སི་སའི་ཛི་དེ་ལ་ཚར་གཅིག་མནན་དང་རོ། ང་ཚོ་འདི་སྒམ་གཅིག་ཤར་གྱི་རེད། སྒམ་འདི་ཤར་ཚར་བའི་གཞུག་གུ་ཁྱོད་རང་གི་དེ་རི་ལེ་ཊིབ་ལབ་ཡ་ཞིག་འདུག་དེ་ཨོན་བྱེད་དགོས་རེད། ཡང་བྱས་ན་རྙོག་དྲ་ཉུང་བ་ཡོད་རེད། རི་ལེ་ཊིབ་ལབ་ཡ་དེ་ག་རེ་རེད་ལབ་ན། ཁྱོད་རང་ད་ལྟ་འདི་ཚད་གཞི་ཞིག་འདུག་བ། འདི་ཚད་གཞི་དེ་གས་ཡོད་མ་རེད། བརྩི་དགོས་མ་རེད། ཁྱོད་རང་གི་ཡང་བསྐྱར་ཚད་གཞི་འདི་སྒང་ལ། ད་དང་པོ་ཁོ་རང་ཚད་གཞི་ཞིག་འདུག་བ། ཤོག་གུ་ཚད་གཞི་ཤོག་གུ་གསར་པ་ཞིག་ལེན་འདུག་བ། འདི་སྒང་ལ་ག་ཚོད་དགོས་འདི་སྐད་ཆ་བཤད། ད་ཁྱོད་རང་གི་ད་ཧའིཊ་དེ་སྐད་ཆ་བཤད་དགོས་ཡ། ཧའོ་དེ་ཧའིཊ་ད་སྔོན་མ་རང་འཇགས་རེད་བ། ད་ང་ཚོ་ག་རེ་ཝིཌ་ཆེར་བཏང་ཡ་ར། ཝིཌ་ལབ་ན་ཕར་ཚུར་ཏོག་ཙམ་ཆེར་བཏང་བ་ཅིག་རེད། སི་པན་གྱི་ཆེད་དུ། སོང་ཙང་ང་ཚོ་སི་པན་ག་ཚོད་རེད་ཤག 15མི་ལི་མི་ཊར་རེད་དོ། སོང་ཙང་ང་ཚོ་གི་དང་པོ་དེ་མི་ལི་མི་ཊར་བཞག་ཡིན་ད་རོ། ཨ་ནི་ངས་ག་རེ་བྱས་ཡིན། ཝིཌ་འདི་ལ་ཡ་15བཞག་ཡིན་ད་རོ། ཨ་ནི་འདི་བྲིས་ཚར་བའི་གཞུག་གུ་འདི་ལ་ད་ཁྱོད་རང་གི་འདི་ཨེང་ཀར་ལབ་ཡ་ཞིག་འདུག་ཨེང་ཀར་འདི་ག་རེ་ལབ་ན། ད་ལྟ་15མི་ལི་མི་ཊར་ལབ་ཡ་ཞིག་འདུག 15མི་ལི་མི་ཊར་འདི་དེ་ཚུར་ཕྱོགས་བཞག་ཡིན་པས། ཕར་བཞག་ཡིན་པས། སྒང་ལ་ཡར་བཞག་ཡིན་པས། མར་བཞག་ཡིན་པས། ཡང་ན་དཀྱིལ་མ་ལ་བཞག་ན། དཀྱིལ་མ་བཞག་ན་15མི་ལི་མི་ཊར་འདི་ཏོག་ཙམ་དེ་ཏོག་ཙམ་དེ་སླེབས་བསྡད་ཀྱི་རེད། སོང་ཙང་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། དེ་ཚུར་ཕྱོགས་བཞག་དགོས་རེད་བ། དེ་ཚུར་ཕྱོགས་ལ་དགོས་རེད་བ། སོང་ཙང་ང་ཚོ་གི་དེ་བྲིས་དགོས་རེད། དེ་བཞག་དགོས་རེད། དེ་བཞག་ན་དེ་ཚུར་ཕྱོགས་བཞག་ལབ་ཡ་ཞིག་འདུག་དེ་རྟགས་སླེབས་སོང་། ཚུར་ཕྱོགས་བཞག་ཨོ་ཀེ། 15མི་ལི་མི་ཊར་ཚུར་ཕྱོགས་བཞག་ཨ་ནི་རི་ལེ་ཊིབ་བཞག་ན་ཁ་ཐུག་ཁོ་རང་15མནན་མེད་དོ། ད་གལ་སྲིད་ངེད་ཀྱིས་རི་ལེ་ཊིབ་དེ་མ་མནན་པ་ཡིན་ན་ཁྱོད་རང་གི་ད་གིན་5.5ཡོད་འདི་སྒང་ལ་ཨ་ ཨ་ནི་15་millimeter དེ་བསྡོམས་ནས་ག་ཚོད་སླེབས་ཀྱི་འདུག་ཚང་མ་རྩིས་རྒྱབ་བྱེད་དེ་འོར། དེ་རྙོག་དྲ་མ་སླེབས་ཡ་ཆེད་དུ། Relative name་3་millimeter ཁ་ཐུག་ནེམ་བྱས་ན་འགྲིག་གོ། ཨ་ནི་དེ་རྗེས་ལ་ཨོ་ཀེ། ཨོ་ཀེ་བྱེད་དུས་ཙམ་པ་དེ་སི་པའིན་ག་ཅིག་ཐིག་ཏག་ཏག་ཚུར་སླེབས་སོང་། སི་པའིན་དེ་དངོས་གནས་བྱས་ན་མ་སླེབས་སྔོན་ལ་ཁྱོད་རང་གིས་དེ་དྲན་པ་བྱེད་དོ། དེ་ཚོ་ཚང་མ་གའིཌ་ལའིན་དེ་དུ་བཙུགས་བྱས་ན་ཡག་པོ་རེད་དེ། གའིཌ་དེ་ཐིག་དེ་དགོས་ཡ་ལ་ཡང་ཐིག་ཤིང་སྒང་ལ་བཞག་མར་འཐེན་བཞག་ན། དེ་ཨེ་རོ་ཀི་ཞིག་འདུག་དེ་མར་འཐེན་བཞག་ན་ཁོ་རང་ཐིག་རང་བཞིན་སླེབས་ཏེ། དེ་ཐིག་ཤིང་ཞིག་འདུག་དེ་ཐིག་ཤིང་ཞིག་འདུག་ག་པར་མནན་འགྲིག་རེད། ཐིག་ཤིང་སྒང་ལ་བཞག་ཨེ་རོ་ཀི་དེ་ཐིག་ཤིང་སྒང་ལ་བཞག་ལག་པ་གཡོན་མ་ཕྱོགས་དེ་མནན། མའུ་སི་སྒང་ལ་ཕར་འཐེན་བཞག་ན་འགྲིག་གི་རེད། ཏག་ཟེར་ཁོ་རང་འཇའ་འགྲོ་བ་ངར་འཇའ་འགྲོ་ཅིག་ཏག་ཟེར་འཇའ་འགྲོ་གི་འདུག་དེ། ཨ་ནི་ངས་དེ་དཀྱིལ་མ་ལ་བཞག་ཡིན་འགྲོ་ན་ཁོ་རང་ཁོ་རང་ཏག་ལབ་བསྡད་ཀྱི་རེད་དེ། དེ་བསྡད་ཀྱི་འདུག་དེ་ཏག་ལབ་བསྡད་ཀྱི་འདུག་དེ་འདྲ་འགྲོ་ད་ཁོ་རང་ཁོ་རང་ཏག་ལབ་དཀྱིལ་མ་ལ་ཁོ་རང་ཁོ་རང་བསྡད་ཀྱི་རེད། འོ་འདུག་སེ་བྱས། དེ། འོ་འདུག་སེ་ཐིག་འཐེན་དགོས་དང་པོ། ཐིག་འཐེན་ཚར་བའི་གཞུག་གུ་དེ་ལ་ད་དངོས་གནས་ཅན་ད་གིན་ང་ཚོ་འགྲོ་བ་ནང་བཞིན་བྱེད་དགོས་རེད་ད། ཀེན་ཝཱས་ལ་འགྲོ། རི་ལེ་ཊིབ་ལ་བཞག་ཨིན་ཆི་དེ་མི་ལི་མི་ཊར་བསྒྱུར། དེ་ནས་15་རེད་སོང་། ཧའིཊ་དེ་ལག་པ་འཆང་བར་ཚུར་བཞག 15་millimeter། ཨོ་ཀེ། དེ་སླེབས་སོང་། ད་ང་ཚོ་ག་རེ་ལབ་ན་དེ་ནས་འདི་བར་དུ་ཨ་ནི། དེ་ནས་དེ་འདི་ཐིག་ནས་འདི་ཐིག་བར་དུ་ཨ་ནི་ང་ཚོ་ག་རེ་འགྲོ་རེད་ལབ་ན། སི་པའིན་ཆགས། ད་སི་པའིན་སྒང་ལ་ཡང་བསྐྱར་ཁྱོད་རང་ལ་རྒྱབ་ཀྱི་ཀ་བར་གྱི་དེ་ཤོག་གུ་དེ་དགོས་རེད་བ། སོང་ཙང་ང་ཚོ་ག་རེ་བྱེད་དགོས་རེད། ཡང་བསྐྱར་འགྲོ། ཨི་མེཇ་ལ་འགྲོ། ཀེན་ཝཱས་སའིཛ་ལ་ཞིག་ཏོ་དེ་ལ་འགྲོ། དེ་ནས་ང་ཚོ་ག་རེ་བྱེད་དགོས་རེད། ཨིན་ཆི་རང་འཇགས་བཞག་ཨ་ནི་5.5། རི་ལེ་ཊིབ་ར། སོང་ཙང་ག་ཚོད་དགོས་ཡོད་པ་དེ་ག་གཅིག་པུར། ག་པར་དགོས་ཀྱི་ཡོད་དེ་ཚུར་ཆུ་ས་ལ་དགོས་རེད་བ། ཁོང་ཚོ་དེ་ད་ཚང་མ་ཚུར་བཟོས། ཨ་ནི་ཨོ་ཀེ་བྱས། ད་དེར། ད་འདི་ག་རེ། རྒྱབ་ཆ་རེད། སི་པའིན་ཆ་རེད། མདུན་ཆ་རེད། སོང་ཙང་འདི་ཤེས་སོང་། སོང་ཙང་འདི་འདྲ་རེད། ཨ་ནི་འདི་ལ་ཡང་འདི་ནག་པོ་འདི་འདི་བར་དུ་ཁྱབ་དགོས་ཀྱི་ཡོད་རེད། སོང་ཙང་ཀི་བོཌ་སྒང་ཤིཕ་མནན། འདུག་ཕྱིན་ཚུར་མནན་དར་བ། ཨ་ནི་ཁྱོད་རང་ག་རེ་ཆགས་ཀྱི་ཡོད་རེད་ལབ་ན་འདི་ཆ་ཚང་། ཨ་ནི་རྒྱབ་ཤ་འདི་ཆགས་ཀྱི་ཡོད་རེད། དེབ་ཀྱི་རྒྱབ་ཤ་འདི་རེད་ཆགས་ཀྱི་ཡོད་རེད། ནང་ལོགས་ཇུས་འགོད་བྱས་ན་ད་ཇུས་འགོད་བྱས་དེ་ཧ་ཅང་མང་པོ་ཆགས་ཡོད་ར། དུས་ཚོད་ཞེ་པོ་འགོར་གྱི་རེད། སོང་ཙང་དེ་ཇུས་འགོད་བྱས་དེ་ཡང་ཕོ་ཊོ་ཤོབ་ཀྱི་ལེ་ཚན་རྗེས་མ་ངེད་ཀྱི་དུས་ཚོད་རུ་བྱུང་བ་ཡིན་ན། དེ་སྐབས་སུ་ལབ་ཡག་འདྲ་གོ་སྐབས་བྱུང་ན་དེ་དུས་སྐབས་སུ་ཕོ་ཊོ་ཤོབ་ལབ་དགོས་ར། ད་ལྟ་འདི་ག་ཅིག་ཏེས་ཅིག་ལབ་པ་དེ་ཞེ་དྲག་ཞེ་དྲག་ཕན་ཐོགས་མ་རེད། འདི་ག་རེ་ལབ་ན་བེག་རེད། དེ་ནས་ག་རེ་ལབ་ན་འདི་སི་པའིན་རེད། སི་པའིན་ཡིན་དུས་ཙམ་པ་ལ། སོང་ཙང་དེབ་དེ་འདྲ་འདྲ་བོ་ཆགས་ཡོད་དེ། འདི་མདུན་རེད། ཨ་ནི་འདི་རྒྱབ་རེད། ཨ་ནི་སི་པའིན་རེད། ནམ་རྒྱུན་ང་ཚོས་ཀྱི་ཇུས་འགོད་བྱེད་དུས་ཙམ་པ་ལ་དང་པོ་མདུན་འདི་གཙོ་བོ་ཡིན་པའི་ཆ་ནས་ཨ་ནི་དང་པོ་མདུན་འདི་བཟོས་རེད། ཇུས་འགོད་ག་རེ་བྱེད་དགོས་ཚང་མ་བྱས། འདི་རྗེས་ལ་རྒྱབ་ལོགས་དེ་བྱས། ཨ་ནི་སི་པའིན་འདི་ད་ཁོ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། ཆུང་ཆུང་ཞིག་མ་གཏོགས། ཁོ་བཟོས་ཚར་བའི་གཞུག་དེ་དེ་ཏེས་ཚུར་འཐེན་བཞག་ན་འགྲིག་གི་རེད། ཡང་ན་ཁྱོད་རང་དེ་ལོགས་ཀ་ཁོ་རང་ཀ་ལར་གཅིག་གཅིག་པོ་བཞག་བཞག་ན་འགྲིག་གི་རེད། ཡང་ན་ངས་གལ་སྲིད་ངས་ཀྱི་དེ་འདྲ་འདྲ་བ་བཟོས་ན་འགྲིག་གི་རེད། དཔེར་ན་ངས་ཀྱི་དེ་འདྲ་བྱས། འདི་ལ་ཡང་ལེ་ཡར་གསར་པ་ཞིག་ལེན། འདི་ཆགས་སོང་། ཨ་ནི་ངས་ཀ་ལར་ད་ག་རང་བཞག་དེ་བྱས་ནས་ལེ་ཡར་གསར་པ་འདི་སྒང་ལ་ངས་དེ་བླུགས་བཞག་ན་ཚར་སོང་། ད་འོ་དུ་ཆགས་པ་རེད་དེ། ཐིག་འཐེན་སྟངས་ཤེས་སོང་། ད་ནང་ངེད་ཀྱི་གཙོ་བོ་དེ་ག་རེ་ལབ་ན་ཐིག་འཐེན་སྟངས་དེ་ལབ་ཡ་རེད། ཕོ་ཊོ་ཤོབ་ནང་། འདི་ཇུས་འགོད་ག་འདྲ་བྱས་མ་བྱས་དེ་ཁྱོད་རང་རེད་བ། ཇུས་འགོད་བྱེད་དུས་ཙམ་པ་ལ་ཁྱོད་རང་ཨིན་སི་པི་རེ་ཤན་ཅིག་གཞན་པ་ཅིག་ལ་ལྟ་ནས་ཨ་ནི་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ཡ་ཡོད་ཅེས་བེས་ཅིག་བཞག་ནས་རྨང་གཞི་ཅིག་བསམ་བཏང་བྱས། ཨ་ནི་ཅིག་སོ་སོ་གི་ཀླད་པ་དཀྲུག་པ་ཡིན་ན་སྙིང་རྗེ་མོ་ཆགས་ཡོད་རེད་བ། སོང་ཙང་འདི་རྨང་གཞི་འདི་ང་ནམ་རྒྱུན་ག་པར་ལྟ་གི་ཡོད་ལབ་ན་ཨ་ནི་གུ་གལ་ལ་འགྲོ་ནས་ལྟ་གི་ཡོད། དཔེར་ན་ངེད་ཀྱི་གུ་གལ་ཡོད་རེད་བ། གུ་གལ་ལ་འགྲོ། ག་བྱས་སོང་། ཨ་ནི་book cover designs ལ་ནེམ། དུ་བྱེད་ད་ནི་ཁོ་ཨི་མེཇ་ལ་འགྲོ། ཨི་མེཇ་དོ། ཨི་མེཇ་ལ་འགྲོ་ད་ར། དེ་ཌི་ཛའིན་མང་པོ་ཞིག་སྟོན་ཡོད་ད་ཁོང་ཚོས། ད་ཁྱོད་རང་འདིར་ལྟ། ད་དེ་ཁོ་རང་ཚོ་ནང་བཞིན་གཅིག་པ་གཅིག་རྐྱང་བཟོས་བཞག་ན་ཁྱོད་རང་ཏག་ཏག་རེད་ཀྱི་མ་རེད། ཀོ་པི་རའིཊ་གི་ཨི་ཤུ་དེ་ཆགས་ཀྱི་རེད། ཨ་ནི་ཁྱོད་རང་འདི་ཚོ་ཚང་མ་ག་རེ་བོད་པའི་གི་ཌི་ཛའིན་དམིགས་བསལ་ཡོད་མ་རེད། ད་ཁྱོད་རང་གི་དེ་ཚོ་ལ་ལྟ་ནས་ཨ་ནི་བོད་པའི་གི་ཊེསི་དེ་བླུག་དགོས་རེད། ད་བོད་པའི་གི་དེབ་ཇུས་འགོད་བྱས་པའི་རྣམ་པ་ཅིག་དགོས་རེད། ད་བོད་པ་གི་རྣམ་པ་ཅིག་དགོས་རེད། དེ་དེབ་ལ་ལྟ་བ་དང་ལམ་སང་ཨ་བོད་པའི་དེབ་ཅིག་རེད་ཤག་འདི་འདྲ་ཅིག་དགོས་རེད་བ། སོང་ཙང་ད་འདི་ཚོ་ལ་ཨིན་སི་པི་རེ་ཤན་ལེན་ནས་ཁྱོད་རང་གིས་ད་འདི་ལ་ལྟ་ནས་རོ། ཨ་ནི་ཁྱོད་རང་གིས་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་། ཨ་ནི་འདི་ལ་བོད་པའི་གི་དེ་ཡོད་མ་རེད། བྲོ་བ་དེ་ཡོད་མ་རེད་ཤག་ར། སོང་ཙང་འདི་སྒང་ལ་ཁྱོད་རང་གིས་རྣམ་དཔྱོད་བེད་སྤྱོད་བཏང་བྱས་ཨ་ནི་བོད་པའི་གི་བྲོ་བ་དེ་བླུག་ཐུབ་པ་བྱེད་དགོས་རེད། ད་འདི་ལ་ཡ་དེབ་འདི་སྙིང་རྗེ་ལ་རང་གཅིག་ཡོད། བོད་པ་ཅིག་ལྟ་ལམ་སང་སྣང་བ་འགྲོ་ཡ་ཆོག་ད་ ད་དེ་འདྲ་འདྲ་བོ་ཌི་ཛའིན་བཟོས་ནས་ཁྱོད་དེབ་ཅིག་བོད་ཡིག་དེབ་ཅིག་ལ་ཌི་ཛའིན་དེ་འདྲ་འདྲ་བོ་ཞིག་བཟོས་ནས་བཏང་བ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་མ་རེད། ཡང་ཅིག་བྲོ་བ་རེ་ཞིག་སླེབས་ཀྱི་མ་རེད་དམིགས་བསལ་གྱི། སོང་ཙང་ཁྱོད་རང་གིས་རྣམ་དཔྱོད་བེད་སྤྱོད་བཏང་ཡ་རེད། ངས་ནམ་རྒྱུན་དེ་འདྲའི་བསམ་བློ་བཏང་གི་ཡོད། དེ་འདྲའི་ལྟ། ཨ་ནི་དེ་ནས་ཨིན་སི་པི་རེ་ཤན་ལེན། ཨ་ནི་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་བྱས་ཨ་ནི་བཟོས་ཡོད་ར། སོ་སོ་ཁྱོད་རྣམ་པ་ཚོས་ཡང་ངེད་ཀྱི་ལམ་ཁ་དེ་བེད་སྤྱོད་བཏང་ནས་འགྲིག་གི་རེད། ཨ་ནི་སོ་སོ་དེ་ཅིག་གི་རིག་པ་འདྲ་བཏང་ཡ་འདྲ་རག་མ་འདྲ་རག་ཡོད། འདུག་བ། སྙིང་རྗེ་མོ་དེ་རེད་འདུག་བ། སོང་ཙང་འོ་འདུག་སེ་རེད། ཨ་ནི་དེ་རྗེས་ལ་སི་པའིན་དེ་ཤེས་སོང་ཨ། དེ་ནས་ང་ཚོ་ད་ལྟ་འདི་ཞིག་འདུག་བ། དེ་པར་ཨེ་འདྲ་འདྲ་ཞིག་འདུག་བ། དེ་འདི་ག་རེ་ལབ་ན། ཁོང་ཚོ་གི་མོག་ཨབ་བེད་སྤྱོད་བཏང་སྟངས་དེ་རེད། ད་དེ་རིང་ངས་ཁྱོད་རང་ཚོ་ལ་ཡ་ཨ་ནི་བུག་གི་ཌི་ཛའིན་བྱེད་དུས་ཙམ་པ་ལ་ཐིག་འཐེན་སྟངས་དང་ཚད་གཞི་ཟིན་སྟངས་དང་སི་པའིན་ག་འདྲས་ཚད་ཟིན་དགོས་རེད། དེ་ཚང་མ་ངས་དེ་རིང་འགྲོ་ཚར་རེད། ཇུས་འགོད་བྱེད་སྟངས་དེ་ཁྱོད་རང་ལབ་དགོས་རེད། འདི་ངས་ལབ་ཐུབ་ཀྱི་མ་རེད། ཕོ་ཊོ་ཤོབ་ཀྱི་སློབ་ཚན་འགྲོ་ར་མ་གཏོགས། ཨ་ནི་འདི་རྗེས་ལ་ཡ། ད་ང་ཚོ་དེབ་ཇུས་འགོད་བྱས་ཚར་བའི་གཞུག་གུ་དེ་ལ་ད་ང་ཚོ་དེ་འདྲ་བཟོས་འདུག་ཅིག་ང་ཚོ་ད་ཀ་སི་ཊ་མར་ཡོད་ར། ད་སོ་སོ་ལ་ཨ་ནི་དེབ་བཟོ་རོགས་བྱེད་ལབ་མཁན་ཅིག་ཡོད་རོ། དེབ་བཟོ་རོགས་བྱེད་ལབ་མཁན་དེ་ལ་ཡང་ཨ་ནི་ཁྱོད་རང་ད་ལྟ་ཇུས་འགོད་བྱེད་རྒྱུ་ཞིག་འདུག་བ། དེ་ཕོ་ཊོ་ཤོབ་ལ་ཇུས་འགོད་བྱེད་རྒྱུ་ཅིག་ཡོད་རོ། དེ་ཨེ་འདྲ་འདྲ་བ་དང་ཅིག་ཡོད་རོ། ད་ཨེ་འདྲ་འདྲ་བ་ཅིག་ཡོད་རོ། ད་འདི་ཁྱེད་རང་གིས་ཁོང་ཚོ་ལ་སྟོན་པ་ཡིན་ན་ཁོང་ཚོས་ཀྱིས་ད་འདི་ཧ་གོ་ཐུབ་མ་རེད། ཚོད་དཔག་བྱེད་ཐུབ་མ་རེད། ད་འདི་དེབ་མར་པར་སྐྲུན་བྱས་ཚར་བའི་གཞུག་ག་འདྲས་མཐོང་གི་འདུག་ལབ་ན། ག་འདྲས་མཐོང་ས་རེད། སྙིང་རྗེ་མོ་མཐོང་གི་ཡོད་ན་མེད་ན་ཞེ་དྲག་ཞེ་དྲག་ཧ་གོ་གི་མ་རེད། ཁྱོད་རང་གིས་ནི་བཟོས་རོ་བ། ད་འདི་ཁྱོད་རང་གིས་དེབ་པར་སྐྲུན་བྱས་ཚར་བའི་གཞུག་ཨེ་འདྲས་མཐོང་གི་རེད་ད་ལབ་ཡས་ཅིག་འདི་བཟོ་ཡ་ལ་ཡ་ད་འདི་ཁྱོད་རང་ཀ་སི་ཊ་མར་འདི་ལ་ཡ་སྟོན་ཡ་ལ་ཡ་ཅིག་ལམ་སང་ཅིག་ཨ་ལས་སྙིང་རྗེ་མོ་འདུག་ལབ་ཡས་ཅིག་ལམ་སང་ཤེས་རྟོགས་བྱུང་ཡ་ལ་ཡ། ཤེས་རྟོགས་ཡོང་ཡ་ལ་ཡ་ཁྱོད་ག་རེ་བྱེད་དགོས་རེད། དེ་འདྲས་མོག་ཨབ་བེད་སྤྱོད་བཏང་དགོས་རེད། དེ་འདྲས་འདྲ་བོ་བྱས་ནས། དེ་འདྲ་བོ་ཁྱོད་རང་ལ་མོག་ཨབ་དཔེ་མང་པོ་རག་དེ་འདི་གི་སློབ་ཚན་ཞིག་འདུག་དེ་འདི་ངའི་སློབ་ཚན་འདིའི་རྗེས་ལ་ཡ། རྗེས་མ་རྗེས་ལ་ངས་བཟོ་འོ། དེ་ཚོ་ཚང་མ་དེ་ཚང་མ་ག་རེ་ཁོང་ཚོ་གི་མོག་ཨབ་བེད་སྤྱོད་བཏང་རྒྱུ། མོག་ཨབ་བེད་སྤྱོད་བཏང་རྒྱུ་སྙིང་རྗེ་མོ་འདུག་ང་ཚོ་དེ་ཚོ་དྲངས་ཏེ། ཚང་མ་མོག་ཨབ་བེད་སྤྱོད་བཏང་རྒྱུ། ད་ག་ཤེད་ག་ཤེད་པར་རྒྱབ་རྒྱུ་ཡོད་རེད་བ། ཞེས་པ་དེ་ལྟར་ལམ་སང་ལྟ་ནས་ཧ་གོ་གི་འདུག་དེ་མོག་ཨབ་བེད་སྤྱོད་བཏང་རྒྱུ་རེད་ད། སོ་སོ་གིས་ཇུས་འགོད་བྱས། ད་ལྟ་ངས་ཇུས་འགོད་བྱེད་སྟངས་བྱེད་སྟངས་ཞིག་ལབ་སོང་། ཅིག་བྱས་ཚར་བའི་གཞུག་གུ་ནི་འདུག་སེ་བྱས་ནས་པར་སྒྲིག་ཡས་བྱས་རེད། འོ་དེ་རེད། འདི་བེད་སྤྱོད་བཏང་སྟངས་དེ་ངས་རྗེས་མ་གི་སློབ་ཚན་འདི་ལ་ཞུ་གོ། སོང་ཙང་ང་ཚོ་གིས་ད་དེབ་ཇུས་འགོད་བྱས་ཚར་བའི་གཞུག་གུ་འདི་ལ་ཡང་ཨེ་འདྲ་འདྲ་བོ་མཐོང་དགོས་རེད་འདུག་སེ་བྱས་ནས། ཤེས་སོང་། སོང་ཙང་ང་ཚོ་ག་རེ་རེད་ལབ་ན་འདི་ཐིག་འཐེན་སྟངས་རེད། ཐིག་འཐེན་སྟངས་ཀྱི་རྣམ་པ་འདི་ཨེ་འདྲ་འདྲ་བོ་ཞིག་ཡོད་རེད། ལགས་སེ། ཨ་ནི་ངའི་བརྙན་ཐུང་འདི་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སློབ་ཚན་རྗེས་མ་འདི་ང་ཚོ་གིས་ཨ་ནི་དེབ་ཇུས་འགོད་བྱས་ཚར་བའི་གཞུག་གུ་འདི་ལ་ཡང་ཨ་ནི་མོག་ཨབ་ག་འདྲས་བེད་སྤྱོད་བཏང་དགོས་རེད། མོག་ཨབ་དེབ་གཅིག་པོ་མ་རེད། ཨ་ནི་མོག་ཨབ་འདྲ་མི་འདྲ་ཡོད་རེད། མོག་ཨབ་འདྲ་མི་འདྲ་དཔེར་ན་ཤེལ་དམ་སྒང་གི་མོག་ཨབ། ང་ཚོ་ཕོར་པ་ཡོད། ཕོར་པ་འདི་ཚོ་སྒང་གི་མོག་ཨབ། ཁྱོད་རང་གི་ཕོར་པ་སྒང་ལ་རྒྱབ་ལོགས་ལ་རི་མོ་ཅིག་ཌི་ཛའིན་ཅིག་བཟོས་ཡོད་པ་ཡིན་ན། ཇུས་འགོད་བྱས་ཡོད་པ་ཡིན་ན། ཇུས་འགོད་བྱས་ཚར་བའི་གཞུག་གུ་ཕོར་པ་དང་སྦྱར་བ་ཡིན་ན་ད་ཕོར་པ་སྒང་ལ་པི་རིན་བྱེད་དགོས་རེད་བ། སྙིང་རྗེ་མོ་མཐོང་ས་རེད་མཐོང་ས་མ་རེད། དེའི་ལམ་སང་ང་ཚོ་ཤེས་རྟོགས་ཡོང་གི་མ་རེད་བ། སོང་ཙང་ང་ཚོ་མོག་ཨབ་བེད་སྤྱོད་བཏང་དགོས་ཀྱི་རེད། དེ་ཚང་མ་ཅིག་བེད་སྤྱོད་གནང་སྟངས་བྱེད་རོགས། དེ་ཚང་མ་ངས་སང་ཉིན་ཞུ་ཆོག་པ་བྱེད། སློབ་ཚན་འདི་རྗེས་མའི་གི་སློབ་ཚན་དེ་ལ་ཞུ་གི་ཡིན། ལགས་སེ། ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ང་ཚོ་ཨིན་ཌི་ཛའིན་གྱི་སློབ་ཚན་འདི་ད་དེ་འདྲ་བྱས་ནས་མཇུག་བསྡུ་འགྲོ་གི་ཡོད་རེད། ད་སློབ་ཚན་ང་རང་གི་སེམས་ལ་ད་ལྟ་བར་དུ་སློབ་ཚན་གཅིག་མ་གཏོགས་མེད། ཁྱོད་རང་ཚོ་དྲི་བ་མང་པོ་ཡོད་ན་དྲི་བ་ཚང་མ་རྡོག་རྡོག་བཟོས་ནས་ངས་བརྙན་ཐུང་ཞིག་བཟོས་ཤོག་གོ། དྲི་བ་མེད་པ་ཡིན་ན་ཨ་ནི་ངས་འདི་རྗེས་ལ་སློབ་ཚན་ག་རེ་འགོ་བཙུགས་དགོས་འདུག་ངས་ལྟ་གི་ལྟ་གི་བྱེད་ཀྱི་ཡིན། ལགས་སེ། ཐུགས་རྗེ་གནང་།